དེ་རིང་ང་ཚོའི་ལེ་ཚན་གྱི་བརྗོད་གཞི་གཙོ་བོ་དེ་གཉིད་དང་བདེ་ཐང་གི་སྐོར་ཡིན་གྱི་ལ། ད་གཉིད་དང་བདེ་ཐང་གི་སྐོར་ཟེར་དུས་ཧོབ་དེ་ང་ཚོས་འདུག་བསམ་བཏང་དུས་གཉིད་དང་བདེ་ཐང་དབར་འབྲེལ་བ་ཞིག་ག་རེ་ཡོད་ན་བསམ་ཙང་རེད་བ། འབྲེལ་བ་དེ་ཙམ་གྱི་ཐད་ཀར་འབྲེལ་བ་མེད་པའི་སྣང་བ་ཞིག་ཡོང་གི་འདུག་འོན་ཀྱང་ད་ང་རང་ཚོའི་དམངས་ཁྲོད་ལ་ཡང་ནམ་རྒྱུན་ནས་བཤད་ཀྱི་རེད་པ་ལ། གཉིད་མེད་པ་གཟའ་འཁོར་གཅིག་བསྡད་པ་ལས། བསྡད་པ་དང་ད་ཁ་ལག་མེད་པ་གཟའ་འཁོར་གཅིག་བསྡད་པ་བྱས་ན་གཉིད་མེད་པ་གཟའ་འཁོར་གཅིག་བསྡད་པ་དེ་ད་ཅིག་བདེ་ཐང་གི་གནོད་སྐྱོན་དེ་ཆེ་ཡོད་རེད་ཟེར་གྱི་རེད་པ་ལ། དེ་ནས་གཉིད་དང་བདེ་ཐང་གི་དབར་ལ་ཡང་ཐད་ཀར་འབྲེལ་བ་རེ་ཞིག་ག་འདྲ་ཡོད་ན། ད་དེ་ང་ཚོ་གཉིད་དང་བདེ་ཐང་གི་བར་ལ་འབྲེལ་བ་དེ་ཧ་ཅང་ཤུགས་ཆེན་པོ་ཡིན་རེད། ལགས། གཉིད་ཟེར་དེ་མེད་པ་ཡིན་ན་ང་ཚོའི་མིའི་གཟུགས་པོའི་ལོགས་ལ་ཡ་ན་ལུས་ཟུངས་ཀྱི་འགྱུར་ཚུལ་དེ་གའི་སྒང་ག་ལ་ཡ་སྐྱོན་གྱི་ཡོད་རེད། བྱས་ཙང་གཉིད་དེ་ལེགས་པོ་ཞིག་ཁུག་པ་ཡིན་ན་ཁོས་ག་རེ་བྱེད་པ་ཟེར་ན་ང་ཚོའི་ཀླད་པའི་ནང་ལ་ཡ་སྲིན་འབུ། ང་ཚོའི་མིའི་གཟུགས་པོའི་ལོགས་ལ་སྲིན་བུ་84000་ཡོད་གསུངས་པ་རེད། ག་ཚོད། 80000་ག་ཚོད་ལ་ཡིན། ང་ཚོའི་འདི་ནང་84000་ཡོད་གསུངས་པ་རེད་བ། ད་ཡིན་ན་ལས་ཕྲ་ཕུང་ཟེར་ཡ་དེ་ཟེར་བ་རེད། ད་ཕྲ་ཕུང་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ཁོ་ངལ་གསོ་དགོས་པ་རེད། ཕྲ་ཕུང་ཟེར་ཡ་དེ་རྣམ་པར་མ་འགྱུར་བའི་སྐབས་ལ་ག་རེ་བྱེད་པ་ཟེར་ན་ང་རང་ཚོའི་གཟུགས་པོའི་ལོགས་ལ་ཡ། ཁོས་བྱེད་ལས་མང་པོ་ཅིག་བྱས་བྱས་ང་རང་ཚོ་གཟུགས་པོ་ལ་ཕན་ཐོགས་པའི་ལས་ཀ་ཞིག་ཅིག་བྱེད་དགོས་རེད། ད་ཁོ་རྣམ་པར་མ་འགྱུར་བ་ཟེར་དུས་ཙམ་པ་ཡིན་ན་ག་རེ་ཟེར་བ་ཟེར་ན་ཁོ་ལ་ན་ཚ་མེད་པ། བདེ་ཐང་ཡིན་པའི་སྐབས་ལ་ཡ་ང་རང་ཚོ་མིའི་གཟུགས་པོ་ལོགས་ལ་ཡ་ཁོས་ཡ་བྱེད་ལས་མང་པོ་ཅིག་བྱས་བྱས་གཟུགས་པོ་དེ་བདེ་པོ་ཅིག་ཡོང་བ་རེད། ལྷག་པར་དུ་ཀླད་པའི་ནང་ལ་ཡ། ང་ཚོའི་ཀླད་པའི་ནང་ལ་ཡ་ནི་ཀླད་སྲིན་ཟེར་ད་ཀླད་པའི་ནང་ལ་སྲིན་འབུ་མང་པོ་ཡོད་རེད། གཉིད་ཡག་པོ་མ་ཁུག་པ་ཡིན་ན་འབུ་ཕྲ་དེ་ལ་ངལ་གསོ་ཡོང་གི་ཡོད་མ་རེད། ངལ་གསོ་མ་ཐོབ་དུས་ཙམ་པ་ཨ་ནི་ང་ཚོའི་གཟུགས་པོའི་ལོགས་ལ་ཡ་མི་རང་ཉིད་ལ་ཡ་ངལ་གསོ་ཐེབས་ཐུབ་ཀྱི་ཡོད་མ་རེད། ཨ་ནི་ད་ལྟ་ཀླད་པའི་ནང་གི་སྲིན་འབུ་དེ་མར་ངལ་གསོ་ཐེབས་པའི་བར་ལ་ང་རང་ཚོ་མིའི་གཉིད་ཁུག་དུས་ཙམ་པ་སྙིང་གི་རྒྱུ་བ་དེ་ཡ་དལ་འགྲོ་གི་རེད། ཨ་ནི་གཟུགས་པོའི་ནང་གི་ཁྲག་འཁོར་སྐྱོད་བྱེད་ཡ་ཁྲག་རྒྱུན་འཁོར་སྐྱོད་བྱེད་པ་རེད་བ། དེ་ཡ་དལ་འགྲོ་བ་རེད། ཨ་ནི་དབུགས་བཏང་ཡག་གི་འབྱིན་རྔུབ། འབྱིན་རྔུབ་དེ་དལ་པོ་ཞེ་དྲག་ཆགས་འགྲོ་བ་རེད། འདི་བྱེད་དུས་ཙམ་པ་ཨ་ནི་གཞི་ནས་ང་རང་ཚོ་གཟུགས་པོ་ལ་ཡ་ངལ་གསོ་ཡག་པོ་ཐེབས་ཐུབ་པ་རེད། ད་གཉིད་དེ་ཡག་པོ་ཁུག་སོང་ན་འབུ་ཕྲ་དེ་ངལ་གསོ་ཐེབས་བྱས་ནས་ཉི་མ་གཉིས་པའི་རིང་ག་ཡར་ལངས་དུས་ཙམ་པ་ཨ་ནི་ཅིག་གཟུགས་པོ་བདེ་པོ་ཡོང་ཡས། ཨ་ནི་རིག་པ་གསལ་པོ་ཡོང་ཡས། ད་ག་ནང་བཞིན་ང་རང་ཚོ་ལས་ཀ་གང་བྱེད་དགོས་ན་ལས་དེ་བྱེད་འདོད་ཡོད་པ་ཆགས་ཡོང་གི་ཡོད་རེད་བ། དེ་ཨ་ནི་འབུ་ཕྲ་དེ་ལ་ངལ་གསོ་ཡག་པོ་ཐེབས་ཙང་ཁོ་སང་ཉིན་ཞོགས་པ་ཡར་ལངས་ཡོང་དུས་ཙམ་པ་དེ་ཡས་ད་ག་ནང་བཞིན་གྱི་གཟུགས་པོ་ལ་ཡ་ཨ་ནི་ང་རང་ཚོའི་སྟོབས་ཤུགས་སྦྱིན་ཡ་ལ་ཡ་ཁོས་ནུས་པ་ཐོན། གཉིད་ཡག་པོ་བཅུད་ལྡན་དང་ལྡན་པ་ཅིག་ཁུག་པ་བྱེད་དགོས་ཡོད་ན་དེ་གཙོ་བོ་དེ་ང་རང་ཚོའི་ཟས་སྤྱོད་དང་མིའི་འཚོ་བའི་སྤྱོད་ལམ་དེ་ལ་རག་ལས་ཏེ། དཔེར་ན་ཁ་ཅིག་གིས་ག་རེ་ཟེར་ན་ང་རང་ཚོ་རྒྱུན་དུ་ནས་དགོང་དག་མར་ཉལ་ཡས་ཀྱི་ལ་དུས་ཚོད་ལ་ཚོད་འཛིན་མེད་པ། ཞོགས་ཀས་ཡར་ལངས་ཡས་ལ་ཚོད་འཛིན་མེད་པ། འདི་འདྲ་གི་མང་པོ་བྱས་པ་རེད། ད་ཡིན་དུས་ཙམ་པ་ང་ཚོ་འདིའི་སྒང་ལ་འཚོ་བའི་གོམས་གཤིས་དེ་ཡག་པོ་ཅིག་འཇགས་པ་བྱས་ནས་དགོང་དག་མར་ཉལ་དུས་ཡིན་ཙམ་པ་ཆུ་ཚོད་ག་པར་ཉལ་གྱི་ཡོད་ན་དཔེར་ན་ཆུ་ཚོད་11་ནས་ཉལ་བ་ཡིན་ན་ཞོགས་ཀས་ལྔ་པ་དྲུག་པ་བདུན་པ་ག་རེ་ལངས་པ་ཡིན་ན་འདི་ཏག་ཏག་ཏག་ལ་ཡ་ཁོ་ཚོད་འཛིན་ཡོད་པ་ཅིག་དགོས་པ་རེད། དེ་མ་ཡིན་པ་ཅིག་ད་ང་རང་ཚོ་དེ་ཁ་སང་སྤྱི་ཚོགས་འཚོ་བའི་ནང་ལ་ཁ་ཅིག་གི་དགོང་དག་ཕྱི་པོ་ཞེ་པོ་འདྲ་བསྡད། ཨ་ནི་སང་ཉིན་ཞོགས་པ་ཡིན་ན་ཉིན་གུང་ཚོ་དེ་བར་དུ་ཉལ་བསྡད་མཁན་འདྲ་ཡོད་རེད་བ། དེ་འདྲ་བྱེད་དུས་ཙམ་པ་ཁྱེད་རང་སང་ཉིན་ཉིན་གུང་བར་དུ་གཟིམ་བཞུགས་དུས་ཙམ་པ། ད་ཉི་མ་གཉིས་པའི་དགོང་དག་གཟིམ་ཁུག་དགོས་རེད་བ། ཨོ་རེད་བ། འོ་དེ་གཟིམ་དེ་ལ་སྐྱོན་རྒྱག་རེད། གཟིམ་དེ་སྤུས་ཚད་ཡག་པོ་ཨ་ནི་བཅུད་ཡོད་པ་ཅིག་ཁུག་ཐུབ་པ་མ་རེད། ད་ཁོ་གཟིམ་ཁུག་ཡག་དུས་ཚོད་དེ་ནས་ཡོལ་བྱས་ཡོལ་ཚར་རེད་ད། དུས་ཡུན་རིང་པོར་དགོང་མོ་གཉིད་ཕྱི་པོ་ཉལ་བའམ་ཡང་ན་གཉིད་ཆོས་ཉིད་དང་མཐུན་པ་ཞིག་མ་ཁུག་ན། མིའི་ལུས་པོའི་ནང་གི་སྐྱེ་དངོས་དུས་ཟིན་ནུས་པར་གཏོར་སྐྱོན་ཕོག་ནས་ཟགས་ཐོན་སྙོམས་སྒྲིག་མ་ཐུབ་པར་གཤེར་མའི་ཕུང་རྩའི་རང་བཞིན་ལ་ཤུགས་རྐྱེན་ཐེབས་ཏེ་ཁྲག་མངར་འཕར་བ་དང་ཁྲག་ཤེད་ཚོད་འཛིན་མ་ཐུབ་པའི་ཉེན་ཁ་ཇེ་ཆེར་འགྲོ་གི་ཡོད། དེ་ཡང་ཕྱི་ལོ་2024་ལོའི་ཡུ་རོབ་ཀྱི་གཅིན་པ་མངར་འགྱུར་ནད་གཞི་ཞིབ་འཇུག་མཐུན་ཚོགས་ཀྱི་ལོ་འཁོར་ཚོགས་འདུ་སྐབས་60་པའི་ཐོག་ཧི་ལན་གྱི་མཁས་དབང་ཚོས་ཞིབ་འཇུག་སྙན་ཞུ་འདི་འདྲ་ཞིག་སྤེལ་བར། ཕྱི་ཉལ་ཕྱི་ལངས་བྱེད་མཁན་གྱི་མིའི་ལུས་པོའི་ལྗིད་ཚད་ཏོན་གྲངས་ཇེ་མཐོར་འགྲོ་བ་དང་གྲོད་ཁོག་ཅུང་ཆེ་བ་སོགས་རྙིང་ཚབ་གསར་བརྗེའི་མ་ལག་ལ་ཕྱོགས་བསྡུས་ནད་ཐོན་པའི་ཉེན་ཁ་ཆེ་རུ་ཕྱིན་ཏེ། དགོང་མོ་སྔ་པོ་ཉལ་མཁན་དང་བསྡུར་ན་ཕྱི་པོ་ཉལ་མཁན་ལ་གཅིན་པ་མངར་འགྱུར་གྱི་ནད་རིགས་གཉིས་པ་ཕོག་པའི་ཉེན་ཁ་50%་ཡིས་མཐོ་བ་ཡོད་པ་ཞིབ་འཇུག་ར་སྤྲོད་གནང་ཡོད་ལ། དགོང་མོ་ཉལ་བའི་དུས་ཚོད་ཕྱི་དྲགས་ན་གཟུགས་པོའི་ཚོར་སྒྲིམ་དབང་རྩ་འཕར་ཏེ་ལུས་ཤ་རྒྱགས་པ་ཆགས་པ་དང་ཁྲག་ཤེད་མཐོ་བའི་ནད་ཕོག་པའི་ཉེན་ཁ་ཇེ་ཆེར་འགྲོ་སྲིད་པའི་དྲན་སྐུལ་ཡང་གནང་འདུག་དེར་བརྟེན་ནམ་རྒྱུན་འཚོ་བའི་ནང་ཕྱི་ཉལ་ཕྱི་ལངས་རྩ་བ་ནས་གནང་རྒྱུ་མེད། གལ་སྲིད་ཕྱི་པོ་མ་ཉལ་ཀ་མེད་ཐུག་ན་འཚོ་བའི་གོམས་གཤིས་ངན་པ་གཞན་དག་ཡོ་བསྲང་ཐུབ་པ་བྱས་ཏེ་བཟའ་བཏུང་ཚད་མེད་མི་བསྟེན་པ་དང་གཉིད་མ་ཉལ་གོང་དུ་ཟས་མི་ཟ་བར་དུས་བཀག་ལྟར་འགུལ་སྐྱོད་བྱེད་པའི་གོམས་གཤིས་འཇགས་ཐུབ་པ་གནང་དགོས། གཉིད་ཁུག་ཡག་གི་དུས་ཚོད་ཀྱི་རིང་ཐུང་དང་གཉིད་ཀྱི་སྤུས་ཚད་དབར་ཐད་ཀར་འབྲེལ་བ་ཡོད་རེད་པས། ཡོད་རེད། ད་འདི་ང་རང་ཚོའི་གཉིད་ཁུག་ཡག་གི་དུས་ཚོད་ཟེར་ཡ་ལ་ཡ་སྤུ་གུ་སྐྱེས་པ་བྱིས་པ་ནས་བྱས་བྱས་ང་རང་ཚོ་རྒན་རྒོན་ལོ་ད་65་ཡན་ཐོབ་ལ་ཡ་ད་རྒན་རྒོན་རེད་བ། འོ་དེ་ཚོ་གང་ག་ལ་ཡ་སོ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 ་གཉིད་ཁུག་ཡག་གི་བར་ལ་ཡ་ཁྱད་ཆོས་དེ་ཞེ་པོ་རེད། སྤུ་གུ་སྤྱིར་བཏང་བྱས་སྤུ་གུ་ཆུང་ཆུང་གཉིད་ཆུ་ཚོད་ག་ཚོད་ཁུག་གི་ན་ཉིན་གཅིག་སྤུ་གུ་ཆུང་ཆུང་ད་ལྟ་ང་རང་ཚོ་སྐྱེས་ནས་ཟླ་བ་3་གི་རིང་གང་ལ་གཉིད་ཆུ་ཚོད་14་ནས་17་བར་དུ་ འདི་ཡིན་གཅིག་ཁུག་རེད་པ། འདི་ཡིན་གཅིག་ཁུག་དགོས། ད་ང་རང་ཚོ་རྒྱུན་དུ་ནས་བྱིས་པ་བད་ཀན་མི་ཟེར་རེད། ཨོ་རེད་པ། ཨོ་དམ་བྱིས་པ་བད་ཀན་མི་ཟེར་དུས་ཙམ་པ་བྱིས་པའི་སྐབས་དེ་ལ་ཡ་ལས་ཀ་གཙོ་བོ་དེ་ག་རེ་ཟེར་གཉིད་ཉལ་དེ་རེད་ད། ཁོ་རང་གཉིད་དེ་ཡག་པོ་ཞིག་ཁུག་དགོས་རེད། གཉིད་ཡག་པོ་ཞིག་ཁུག་ཨ་ནི་ཁ་ལག་ཚོ་ཟས་གཉིད་སད་པའི་བར་ལ་སྤུ་གུ་ཅིག་རིག་པ་གསལ་པོ་དང་ཅིག་ཚོར་སྣང་ལ་ཡ་ཨ་ནི་དགའ་སྣང་དེ་སྐྱེ་ཡོང་གི་རེད་པ། ཨོ་རེད་པ་ལ། ཨོ་འདིའི་ཚོར་སྣང་དེ་ཡོང་གི་རེད། ཁྱོད་གཉིད་དེ་མ་ཁུག་པ་ཡིན་ན་སྤུ་གུ་དེ་ཉོབ་པོ་བྱས། ཨོ་རེད་པ་ལ། ཟས་ཟ་འདོད་མེད་པའི་ལ་སོགས་པའི་སྣང་ཚུལ་འདྲ་ཐོན་ཡོང་གི་རེད་པ། ཨོ་རེད་པ་ལ། ད་དེ་ནས་སྤུ་གུ་དེ་ནས་ཡར་ཟླ་བ་4ནས་11བར་ལ་ཡ། ཨ་ནི་གཉིད་ཆུ་ཚོད་12ནས་15འི་བར་ཉལ་ཡས་ཀྱི་ཚད་གཞི་རེད། སློབ་ལོ་མ་ལོན་པའི་བྱིས་པ་དེ་ང་ཚོའི་ལོ་དེ་རེད། 3ནས་5འི་བར་དེ་ལ་སློབ་ལོ་མ་ལོན་པའི་བྱིས་པ་ཟེར་བ། ལགས། དེ་ཡང་གཉིད་ཉལ་ཡས་ཀྱི་ཆུ་ཚོད་དེ་ལ་ཆ་བཞག་ན་ཆུ་ཚོད་11ནས་ཆུ་ཚོད་13བར་ལ། ལགས། ད་དེ་ནས་ཡང་སློབ་ལོ་ལོན་པའི་བྱིས་པ་ཟེར་དུས་ཙམ་པ་ལོ་6ནས་13བར་དེ། ལོ་6ནས། སློབ་ཆུང་དང་སློབ་འབྲིང་བར་དེ། ཨོ་ད་ལོ་6ནས་13བར་དེ་སློབ་ཆུང་ནང་ལ་བསྟན་གྱི་རེད་པ། ཨོ་རེད་པ་རེད་པ་ལགས། ད་དེའི་དུས་ཚོད་དེ་ལ་ཡ་ཨ་ནི་ཆུ་ཚོད་10ནས་11བར་གཉིད་ཉལ་དགོས་པ་རེད། སྤུ་གུ་གཉིད་ཉལ་གྱི་ཚད་གཞི་དེ་མ་འདང་བ་ཡིན་ན་སྤུ་གུ་ལ་སྐྱོན་ག་རེ་བྱེད་པ་རེད་ཟེར་ན། བྱིས་པ་འཚར་ལོངས་ཡོང་ཡའི་དུས་རེད་ད་དེ། ད་ང་ཚོའི་ལུས་ཟུངས་ཀྱི་སྟོབས་འཕེལ་ཡའི་དུས་དང་འཚར་ལོངས་ཡོང་ཡའི་དུས་ཚོད་ཡག་ཤོས་དེ་འོ་དེའི་དུས་ལ་སླེབས་ཡོད་རེད། ད་བྱས་ཙང་དེ་དུས་གཉིད་དེ་ཡག་པོ་མ་ཁུག་པ་ཡིན་ན་སྤུ་གུ་འཚར་ལོངས་ཡོང་ཡ་ལ་འགོག་རྐྱེན་ངན་པ་བཟོ་གི་ཡོད་གསུང་གི་ཡོད་རེད། རེད། དེ་ནས་གཞོན་ནུ། ད་གཞོན་ནུ་ད་ལྟ་ང་ཚོ་རྣམ་པ་ལོ་18ནས་བྱས་ད་འདིའི་བར་ལ་ཡ་གཉིད་ཆུ་ཚོད་ཉལ་ཡ་དེ་ཆུ་ཚོད་9ནས་10འི་བར། འོ་དེ་ཉལ་དགོས་པ་རེད། ད་དེ་ནས་18ནས་ཡོལ་ཚར་སོང་ན་ཨ་ནི་དར་མ་ཡ་གི་ང་ཚོ་དར་མའི་ནང་སླེབས་ར། ཨོ་རེད་པ་ལགས། དེ་སླེབས་དུས་ཙམ་པ་ཨ་ནི་ཆུ་ཚོད་7ནས་9ཟེར་དེ་ད་རྒྱལ་སྤྱིའི་དེ་རེད། རྒྱལ་སྤྱིའི་ཐོག་ལ་ཡ་གཉིད་ཉལ་གྱི་ཚད་གཞི་ཡག་ཤོས་དེ། ཆུ་ཚོད་8ནས་9འི་གཡས་གཡོན་རེད་པ། གཉིད་ཟེར་མཁན་དེ་ཡག་པོ་ཅིག་མ་ཁུག་པ་ཡིན་ན་དུས་ཚོད་ནང་ལོགས་ཀླད་པ་དང་སེམས་ཁམས་ནང་ལོགས་ཡོད་པའི་ད་གད་སྙིགས་ཟེར་མང་པོ་ཅིག་ད་མར་གཙང་སེལ་ཐུབ་ཀྱི་མ་རེད་ཟེར་བ་རེད་པ་རྒན་ལགས། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་དེ་བཤད་འདུག་རྒན་ལགས། གཉིད་མི་གཅིག་དང་པོ་ཐོག་མར་གཉིད་ཁུག་ཟེར་དེ་གཉིད་དེ་སད་རྒྱུ་ཡོད་མ་རེད། གཉིད་དེ་རྩ་ཆེ་བོ་ཞེ་དྲག་རེད་ཟེར་འདུག་བ། རེད། ལྷག་པར་དུ་དེང་སང་དེ་ཚན་རིག་པས་བཤད་ཡ་བྱས་ན་གཉིད་ཁུག་ཙམ་གྱི་ཆུ་ཚོད་2རེད་པ། སྐར་མ་90ཆུ་ཚོད་2བར་གྱི་གཉིད་དེ་ད་སྤུས་ཚད་ཡག་ཤོས་རེད། ད་བྱས་ཙང་ཧྲན་ཏུང་ཧྲུའེ་མེན་ཟེར་ད་ལྟ་ང་རང་ཚོ་གཉིད་བཅུད་ཡོད་པ་དེ་ཁུག་དགོས་ཀྱི་ཡོད་ན་གཉིད་ཁུག་ཡ་ཁུག་ས་འཁོར་སྐྱོད་ཅིག་ཡོད་རེད་པ། ད་ང་རང་ཚོ་གཟིམ་སའི་གཟིམ་ཁང་ཡིན་ན་འདྲ་ག་རེ་ཡིན་ན་འཁོར་སྐྱོད་དེ་ལ་ཡ་ཁུག་ཟིན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་གསུངས། ཨོ་རེད་པ་རྒན་ལགས། ད་གཉིད་དེ་དང་པོ་དེ་གཉིད་བཅུད་ཡོད་པ་ཅིག་ཁུག་གི་ཡོད་རེད། ད་ཡིན་ན་ལས་གཡས་གཡོན་ལ་ཡ་ད་སྐད་སྒྲ་ཤུགས་ཆེན་པོ་མོ་ཊའི་སྐད་ཡིན་ན་འདྲ་དེ་བ་ཅིག་གཞས་བཏང་ཡ་སྐད་ལ་སོགས་པ་འདྲ་གི་གཉིད་དེ་ཡ་ཅིག་དཀྲོག་གི་རེད་པ། དེ་དཀྲོག་པ་ཡིན་ན་གཉིད་གཉིས་པ་དེ་ཉལ་དུས་ཙམ་པ་ཡ་དེ་ཚེ་གི་གཉིད་དེ་ཡག་པོ་ཅིག་ཁུག་ཐུབ་མེད། ཡོང་བྱས་ཞུ་ཡ། ཨའོ་ཡ་ཟེར་བ་རེད་པ། གཉིད་མ་ཁུག་བྱས། དེ་འདྲས་བྱས་ཙང་ཨ་ནི་ཉི་མ་གཉིས་པ་དེ་གཉིད་ཁ་གསབ་བྱེད་ཡ། རེད་པ། ཞོགས་ཀས་ཡིན་ནའི་རེད། ཉིན་གུང་ཡིན་ནའི་རེད། ཁ་གསབ་བཏང་ཡ་ཞིག་འདུག་ག་དེ་རྒན་ལགས་དེ་འདྲས་ཞིག་ཡོད་རེད་པས། ད་འདི་ང་རང་ཚོའི་གཞུང་གི་ནང་ཁོ་རང་ལ་ཡོད་རེད། གཉིད་ཁ་གསབ་བྱས་ཏེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་ཁྱེད་རང་དཔེར་ན་མཚན་འཁྱོངས་བྱས་མཚན་ལས་ལ་ཕེབས་དགོས་མཁན་འདྲ། ཆུ་ཚོད་24འི་ནང་ལ་ཡ་གཟིམ་ཁུག་ཡ་གི་དུས་ཚོད་ཡོད་མ་རེད། དེ་ཡིན་དུས་ཙམ་པ་ཉི་མ་གཉིས་པའི་ཉིན་གང་ལ་ཡ་གཟིམ་ན་འགྲིག་རེད། གཟིམ་བྱས་ནས་གཉིད་དེ་སླར་གསོ་བྱས་ག་རེ་ད་ཀླད་པ་ལ་ངལ་གསོ་བྱས་འབྱོར་བ། དེ་སླར་གསོ་བྱེད་དགོས་པ་རེད། ཀླད་པ་ལ་ངལ་གསོ་མ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཤེས་པ་རྨོངས་འགྲོ་ཡ་རིག་པ་མ་གསལ་བ་ལ་སོགས་པའི་སྣང་ཚུལ་མང་པོ་ཞིག་ཐོན་ཡོང་གི་རེད་པ། ཨོ་རེད་པ་ལགས། དེ་ཡིན་དུས་ཙམ་པ་ཉི་མའི་གུང་གི་གཉིད་དེ་གཟིམ་དགོས་ཀྱི་རེད། ད་ཡིན་ན་ལ་ཉི་མའི་གུང་གི་གཉིད་དེ་གཟིམ་དུས་ཙམ་པ་དུས་ཚོད་རིང་པོ་གཟིམ་ཡ་ཡོད་མ་རེད་གསུངས་པ། ཆུ་ཚོད་1། དུས་ཚོད་རིང་ཤོས་དེ་ཆུ་ཚོད་ཕྱེད་ཀ་ནས་1གི་བར་དེ་གཟིམ་ཡག་པོ་ཞིག་ཁུག་པ་ཡིན་ན་ཨ་ནི་ངལ་གསོ་ཡག་པོ་ཐེབས་ཀྱི་ཡོད། འོ་དེ་གསུངས་བཞག་པ་རེད། ད་ཡང་ཉི་མའི་གུང་གི་གཉིད་དེ་དུས་ཚོད་རིང་དྲགས་པ་ཡིན་ན་དེ་ག་རེ་བྱེད་པ་ཟེར་ན་གཅིག་ནས་བད་ཀན་སྐྱེ་ཡོང་གི་རེད། འོ་རེད་པ། ཨ་ནི་ཁོས་ནུས་པ་དེ་སིལ་བུ་བྱེད་དུས་བད་ཀན་དེ་སྐྱེས་པ་ལ་བརྟེན་བྱས་ནས་ཤ་རྒྱགས་པ་ཆགས་ཡོང་གི་རེད། འོ་རེད་པ། ཨ་ནི་ཤ་རྒྱགས་པ་ཆགས་ཚར་རེད་མཇུག་ལ་རིམ་པས་རིམ་པས་བྱས་ག་རེ་ཟེར་བ་ད་ང་རང་ཚོ་གཅིག་གཅིན་སྙི་ཟ་ཁུའི་ནད་ད་ལྟ་糖尿病ཟེར་གྱི་མི་འདུག་གས། འོ་དེའི་རིགས་ཀྱི་ན་ཚ་དེ་ན་གི་ཡོད་རེད་ལ། གཉིས་ནས་ཁྲག་གི་ནང་ལོགས་ལ་ཞག་རྩི་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད། དེ་བྱས་ནས་ཨ་ནི་གང་ཅི་གཟུགས་པོ་ལ་ཡ་མཇུག་དེ་ལ་གནོད་སྐྱོན་བཟོ་གི་ཡོད་རེད། ཅིག་དགོང་དག་གཉིད་ཁུག་དང་ཁ་གསབ་བྱས་པའི་གཉིད་དེ་སྤུས་ཚད་ག་ནས་བྱས་ན་སྤྱིར་བཏང་གཅིག་པ་ཡིན་གྱི་མ་རེད། ཉི་མའི་གུང་གཉིད་དེ་སྤུས་ཚད་ཞན་པ་ཡོད་གསུངས། ཞན་པ་ཡོད་རེད་པ་ལགས། གང་ཡིན་ཟེར་ན་ཁོ་ཉི་མའི་གུང་ལ་དཀར་ཆ་དེ་ཞེ་དྲག་ཡོད་རེད་པ། ཐང་དཀར་པོ། དཀར་ཆ་དེ་ཡོད་དུས་ཙམ་པ་དཀར་ཆ་ཤུགས་ཆེན་པོ་ཡོད་དུས་ཙམ་པ་ཉལ་བ་ཡིན་ན་ཡང་ད་ཁོ་ཀླད་པའི་ནང་གི་སྲིན་འབུ་ད་ང་རང་ཚོ་ཕྲ་ཕུང་ཅིག་ཡོད་མ་རེད། ཕྲ་ཕུང་དེ་ང་རང་ཚོ་ངལ་གསོ་ཡག་པོ་ཅིག་ཐེབས་ཀྱི་མེད་པ་ཅིག། མཚན་ནག་གུང་ལ་ཡ་ནད་གུང་ཡིན་དུས་ཙམ་པ་ཁོ་ངལ་གསོ་དེ་ཡག་པོ་ཐེབས་ཡས། མཚན་མོའི་གུང་ལ་ཁོ་གཉིད་ཉལ་ཡས་དང་ངལ་གསོ་རྒྱག་ཡས་གོ་སྐབས་ཡག་པོ་ཞིག་ཆགས་བསྡད་ཡོད། ཁོ་བསམ་བློ་གཞན་ལ་ཡེངས་ཀྱི་ཡོད་མ་རེད་ད། ག་གེ་མཐོང་ཡ་ཡོད་མ་རེད། ཨོ་རེད་པ་ལགས། གཉིད་ཁོ་རང་ཁུག་པ་མ་གཏོགས་གི་དེ་ཡོད་མ་རེད། གཉིད་ཁུག་པར་ཤུགས་རྐྱེན་བཟོ་བའི་རྒྱུ་རྐྱེན་གཙོ་བོ་གཉིས་ནི་གཉིད་ཆོས་ཉིད་དང་མཐུན་པ་ཞིག་ཁུག་དགོས་པ་དང་གཉིད་འདང་ངེས་ཀྱིས་ཁུག་དགོས་པ་དེ་ཡིན། དེ་ཡང་ཉིན་ལྟར་གཉིད་ཉལ་བའི་དུས་ཚོད་དང་གཉིད་སད་པའི་དུས་ཚོད་གཅིག་མཚུངས་རྒྱུན་འཁྱོངས་གནང་ཐུབ་ན་གཉིད་ཁུག་པའི་ཆོས་ཉིད་རང་བཞིན་གསོ་སྐྱོང་བྱེད་པར་ཕན་ཐོགས་ཆེ་བ་མ་ཟད་གཉིད་འདང་ངེས་ཁུག་ཐུབ་པར་ཡང་ཕན་པ་ཆེ། གང་ལགས་ཤེ་ན། མིའི་ལུས་ཕུང་གིས་རང་ནུས་གསོ་བའི་ལས་ཀ་མང་ཆེ་བ་ཐོ་རངས་ཆུ་ཚོད་3པའི་སྔོན་ལ་བྱེད་ཀྱི་ཡོད་པས། དེར་བརྟེན་དགོང་མོའི་ཆུ་ཚོད་11ནས་ཆུ་ཚོད་3པའི་བར་གཉིད་སྤུས་ཚད་དང་ལྡན་པར་ཁུག་ཐུབ་པ་གནང་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཞིག་རེད་ལ། གཉིད་ཆོས་ཉིད་དང་ལྡན་པའི་ངང་ནས་འདང་ངེས་ཁུག་ཐུབ་པའི་གོམས་གཤིས་ཆགས་པ་གནང་རྒྱུ་ནི་དེ་བས་གལ་ཆེན་པོ་ཞིག་རེད། ལྷག་པར་དུ་གཉིད་སྨན། གཉིད་སྨན་ཟེར་དེ་ལ་ཁོ་ཞོར་སྐྱོན་དེ་ཤུགས་ཆེན་པོ་ཞིག་ཡོད་རེད། དེ་ཤུགས་ཆེན་པོ་བྱས་གཉིད་སྨན་དེ་ཤུགས་ཆེན་པོ་བྱས་ནས་ཟས་བྱས་དུས་ཁྱེད་རང་གཉིད་ཅིག་ཁུག་རེད། ཡིན་ན་ལས་གཉིད་དེ་བཅུད་ཡོད་མ་རེད། གཉིད་ཁུག་ཙམ་རེད་མ་གཏོགས་ཅིག་གི་གཉིད་བཅུད་ཡོད་པ་ཅིག་ཁུག་ཐུབ་ཡོད་མ་རེད། ཁྱེད་རང་མར་གཟིམ་ཚར་རེ་བཅུག་ལ་སོ་སོ་གཉིད་ཁུག་པའི་ནང་ལོགས་ལ་ཡ་ད་དགོངས་པ་འདྲ་མི་འདྲ་ཞིག་འཁོར་ཡོང་གི་རེད། ང་རང་ཚོ་གཉིད་ལམ་བཏང་པ་ནང་བཞིན་བྱས། ཨོ་རེད་པ་ལགས། ཁྱེད་རང་གི་ཉི་མའི་གུང་ལ་ཕྱག་ལས་གནང་པའི་ཚོར་སྣང་ཡིན་རེད། ཡང་ན་ཁྱེད་རང་དེའི་སྔོན་ལ་གཅིག་པ་འགྲོ་གི་ཡོད་པའི་ཚོར་སྣང་དེ་ཚོ་གང་ག་སེམས་ནང་ལ་འཁོར་བསྡད་ཡོད་རེད། འོ་ད་དེ་ཡིན་དུས་ཙམ་པ་དེ་གཉིད་ཅིག་སད་དུས་གཟུགས་པོ་ལ་ངལ་གསོ་ཐིག་མ་རེད། གཟུགས་པོ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་པ། ད་ག་ནང་བཞིན་གྱི་རིག་པ་མ་གསལ་བ། ཤེས་པ་གསལ་པོ་མེད་པ། ཁྱེད་རང་ནམ་རྒྱུན་ཕྱག་ལས་ག་རེ་གནང་གི་ཡོད་ན་ཕྱག་ལས་དེ་གནང་འདོད་མེད་པ། ཨ་ནི་ཅིག་ཟས་ལ་དང་ག་མེད་པ། ཨེ་འདྲས་ཀྱི་སྣང་ཚུལ་མང་པོ་ཞིག་ཐོན་ཡོང་གི་རེད། ལགས་སྐུ་ཁམས་བཟང་། དགོང་དག་ཉལ་ཁ་ལ་མོ་ཡ་རྐང་པ་བཀྲུས་པ་ནི་གཉིད་སྐྱིད་པོ་ཞིག་ཁུག་རེད་ཟེར་འདྲ་ཡིན་ནོ། རེད། དེ་ད་ག་རེད། དེ་དགེ་མཚན་ཆེན་པོ་ཡོད་བསྡད་པ་འདྲ་རེད། ལགས། ད་དེང་དུས་ང་རང་རྣམ་པ་དགོང་དག་གཟིམ་ཁ་ལ་མོ་ལ་ཞབས་བསིལ་ཡས་ཟེར་ཡས་དེ་ལ་ཁོ་ཁྱད་ཆོས་ཞེ་པོ་རེད། གཅིག་ནས་ང་རང་ཚོ་ཞབས་བསིལ་དུས་ཙམ་པ་ཆུའི་དྲོད་ཚད་དེ་ང་རང་ཚོ་གཟུགས་པོའི་དྲོད་ཚད་ནས་ཡར་ཏོག་ཙམ་བརྒལ་བ་དགོས་རེད། དཔེར་ན་ང་ཚོའི་གཟུགས་པོའི་དྲོད་ཚད་དེ་ཧྲེ་ཧྲེ་དུ་36དང་ཚེག་དྲུག་ཚེག་བདུན་ཡིན་པ་ཡིན་ན། ཨ་ནི་ཆུའི་དྲོད་ཚད་དེ་38དང་། འོ་38་སོགས་པ་འདྲ་ཞིག་དགོས་པ་རེད། འདྲ་བྱུང་བ་ཡིན་ན་ཨ་ནི་ང་རང་ཚོ་གཟུགས་པོའི་དྲོད་ཚད་ལས་ཏོག་ཙམ་ཤུགས་ཆེ་ཡོད་རེད། ཕྱི་ལོགས་དྲོད་ཚད་དེ་ཤུགས་ཆེ་དགོས་རེད་པ། ཕྱི་ལོགས་དེ་དྲོད་ཚད་དེ་ཤུགས་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཆུའི་ནང་ལ་རྐང་པ་བཅུག་དུས་ཙམ་པ་སོ་སོའི་ཚོར་སྣང་ལ་ཨ་ནི་གཞི་ནས་ཚ་པོ་བྱས་པ་དེ་མངོན་ཡོང་གི་རེད་པ། འོ་དེ་འདྲའི་དྲོད་ཚད་ཅིག་དགོས་རེད། དེ་བྱུང་བ་ཡིན་ན་ང་ཚོས་གཅིག་ནས་ག་རེ་ཟེར་ན་དེའི་ནང་ལོགས་ཀྱི་ཆུ་བ་དང་རྒྱུས་པ་ཟེར་གྱི་རེད། རྐང་པའི་ནང་ལ་ཆུ་རྒྱུས་དང་དབང་རྩ་འདྲ་ཡོད་རེད་པ། དེ་ཚོ་མཉེན་རུ་འགྲོ་ཡ་ལ་ཡ་ཁྱད་ཆོས་ཞེ་དྲག་ཡོད་རེད། ཆུ་བ་རྒྱུས་པ་དེ་ཚོ་མཉེན་རུ་འགྲོ་གི་རེད། གཉིས་ནས་ག་རེ་བྱས་ན་ཁོའི་རྐང་པའི་ནང་ལ་ཁྲག་རྩ་མང་པོ་ཡོད་རེད། ཁྲག་རྩ་དེ་གྱད་ཁོ་ད་ལྟ་ང་ཚོའི་ཁྲག་རྩ་དེ་གྱད་ཆེར་རྒྱས་ཡོང་གི་རེད། ཕྱི་ལུགས་ཟེར་ན་血管扩张ཟེར་བ། འོ་དེ་བྱས་ཡོང་གི་རེད། ཁྲག་རྩ་དེ་ཆེར་རྒྱས་པ་ཡིན་ན་དེའི་གཟུགས་པོའི་ལོགས་ཀྱི་ཁྲག་རྒྱུན་འཁོར་སྐྱོད་དེ་ཡར་འགྲོ་གི་རེད། ཁྲག་རྒྱུན་འཁོར་སྐྱོད་ཡར་ཕྱིན་པ་ཡིན་ན་མིའི་གཟུགས་པོའི་ལོགས་ལ་དྲོད་ཚད་དེ་ཡར་འཕེལ་ཡོང་གི་རེད། དྲོད་ཚད་དེ་འཕེལ་ཡོང་གི་རེད་ལ། ཨ་ནི་ང་རང་ཚོ་གཅིག་ནས་གཟུགས་པོ་ལ་ཡར་ཉི་མ་གཉིས་གོང་ལ་ལས་ཀ་བྱས་པའི་ངལ་དུབ་དེ་སེལ་ཐུབ་ཀྱི་རེད། ངལ་དུབ་དེ་སེལ་བྱས་ལྷོད་ལྷོད་ཆགས་ཡོང་གི་རེད། རང་བཞིན་གྱི་གཉིད་ཁུག་ཡས་ཀྱི་ཅིག་ཚོར་སྣང་ཅིག་སྐྱེ་ཡོང་གི་རེད། འོ་དེ་ཡིན་དུས་ཙམ་པ་ང་ཚོས་དེ་ཞབས་བསིལ་ཡས་དེ་དགོང་དག་ཞབས་བསིལ་ཡས་དེ་གཉིད་ཁུག་ཡས་ལ་ཁྱད་པར་ཞེ་དྲག་